ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་ངའི་གནད་དོན་དེ་ག་རུ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ལྟ་བ་ཡིན་ན། ད་ཨི་ཟི་རལ་དང་ཨ་མི་རི་ཀ་ཨི་རན་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས། ད་དེ་རིང་ཨི་རན་གྱིས་ཨི་ཟི་རལ་དང་ཨ་མི་རི་ཀ་གི་དམག་གི་དམག་སྒར་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡོད་པ་དེ་ཚོ་ལ་ད་ཆེས་གསར་ཤོས་དང་དྲག་རྒོལ་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཁྲོད་ནས། དེ་ནས་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ད་ཁོ་རང་ཚོ་རྒྱལ་ཁབ་ཀྱི་ཅིག་ས་ཆ་བཙན་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་དྲག་རྒོལ་ཕོག་ཡོད་པའི་གི་དེ་གི་གནད་དོན་དེ་ཛ་དྲག་ཆེན་པོ་ཅིག་ནི་རྒྱབ་ཀྱིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་ད་གིན་གོང་དུ་ན་ངས་བརྙན་ཐུང་ཅིག་བཟོས་པ་ནང་ལོགས་ལ་ནི་སྙིང་བསྡུས་འདྲ་ཅིག་བཤད་ཡིན། དེ་དེ་རིང་ཡིན་ན་ད་ཨི་རན་གྱིས་ཁོ་རང་ཚོ་གི་དགྲ་ལན་གྱི་དྲག་རྒོལ་ཐེངས་30པ་དེ་ཨ་ནི་ཅིག་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་སྒར་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡོད་པ་དེ་ཚོ་ལ་རྒྱག་ཡོད་པའང་མ་ཟད་པའི་གི་གཙོ་བོ་དེ་ཨི་ཟི་རལ་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ཁོ་རང་ཚོ་གི་ད་གཙོ་འཛིན་དེ་བསད་ཚར་ནས་བཟུང་ཕར་དྲག་རྒོལ་བྱས་པའི་གི་ཐེངས་30པ་དེ་བྱས། ཨ་ནི་ཁོ་རང་ཚོ་གི་གཙོ་འཛིན་གསར་པ་དེ་བདམས་ནས་དྲག་རྒོལ་ཆེས་ཆེ་ཤོས་ཀྱི་ཐེངས་དང་པོ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་ཨི་རན་གྱི་ད་མཚོན་ཆ་ཧ་ལས་པ་གི་མི་འདྲ་བ་མང་པོ་དང་། ཨ་ནི་ཅིག་འཇིགས་སུ་རུང་བའི་གི་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་ཨ་ནི་ཅིག་མཚོན་ཆ་ནང་ལོགས་ནས་ད་འབར་མདེལ་གྱི་མགོ་ཏོ་དེ་འདྲ་ཅིག་ནང་ལོགས་ནས་འབར་མདེལ་ཆུང་ཆུང་རིགས་མང་པོ་ཐོབ་ཡ་ཡོད་འཇོག་གི། ད་དེ་འདྲ་གི་འབར་མདེལ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཁོ་ཅིག་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་རྒྱག་ཡོད་པའི་གི་ཤབ་ད་དེ་ད་རེས་རྒྱག་པ་མ་རེད། སྔོན་མ་ནས་ཐེངས་ཕལ་ཆེར་གཉིས་གསུམ་ཙམ་དེ་འདྲ་ཅིག་ཨི་རན་གྱིས་རྒྱག་ཡོད་པའི་གི་ཨི་ཟི་རལ་གི་གནས་ཚུལ་དེ་ཚོ་སྤེལ་བསྡད་ཀྱི་འདུག་བ། དེ་ད་རེས་ཡང་དེ་འདྲ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག Cluster bomb ལབ་ཡ་བྱས། དེའི་དང་མཉམ་དུ་ལ་འཇིགས་སུ་ཧ་ཅང་རུང་བའི་གི་འབར་མདེལ་ཅིག་འདྲ་ཡིན་ན་ཨ་ནི་hypersonic missile ལབ་ནས་ད་གང་ལྟར་དེ་འདྲ་གི་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཅིག་འབར་མདེལ་གཞན་པ་གི་རིགས། ད་ཨི་རན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་ཆི་ཟེར་གི་རེད་ཁོ་ཅིག་རྒྱང་ཐག་འབྲིང་ཙམ་འགྲོ་ཐུབ་ཡ་གི་དམིགས་བསལ་གི་ད་འབར་མདེལ། Medium range ལབ་ཡ་དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་ཚོ་ནང་ལོགས་ཡོད་ཡོད་མེད་མེད་ཀྱི་རིགས་ཁེ་བར་ལབ་ཡ་འདྲ་དང་། ཨ་ནི་ཀུ་རམ་ཤ། ཧྥ་ཐ་ལབ་ཡ་ད་དེ་འདྲ་གི་རིགས་མང་པོ་བརྒྱབ་པ་མ་ཟད་མཉམ་དུ་ཁོ་རང་ཚོ་གི་ད་གྲགས་ཆེ་བའི་གི་འཕུར་གྲུ་ཤ་ཧེད་ལབ་ཡ། ད་དེ་དང་གཞན་པ་འཕུར་གྲུ་མང་པོ་ཅིག་མཉམ་དུ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་ཨ་ནི་ཅིག་དྲག་རྒོལ་དེ་འདྲ་ཡིན་ན་ཁོ་གཉིས་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་དྲག་རྒོལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་སྲིད་འཛིན་ཟེར་ད་ཁོ་རང་ཚོ་གི་གཙོ་འཛིན་ཡོད་ཡོད་མེད་མེད་དེ་གསར་པ་དེ་བསྐོ་བཞག་བྱས་ནས་ཡོངས་གྲགས་བྱས་ནས་བཟུང་ཆེས་ཐོག་མ་གི་ཨ་ནི་ཅིག་དྲག་རྒོལ་ཆེ་ཤོས་ཅིག་རེད་འདུག་འདི་གི་ཧ་ལས་པ་གི་བརྡ་ཆི་ཟེར་གི་རེད་བརྡ་ཡིན་ན་རེད། ཡང་ན་གོ་བརྡ་ཆེན་པོ་ཅིག་ད་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་དམག་འཁྲུག་མུ་མཐུད་ནས་རྒྱབ་རྒྱུ་དང་ཨ་ནི་ཅིག་མ་ཟད་པའི་གི་ཁོ་རང་ཚོ་གི་ནུས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཉམས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཨི་ཟི་རལ་ནང་ལོགས་རྒྱབ་རྒྱུ་དེ་ཚོ་ཡིན་ན། ཨི་ཟི་རལ་གི་ད་གྲུ་ཚུགས་སྐད་གྲགས་ཆེན་པོ་ཧེ་ཧྥ་ལབ་ཡ་འདི་དང་། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་གནས་མཆོག་བརྩིས་བསྡད་པའི་གི་ཇེ་རུ་སི་ལམ། དེ་བཞིན་གི་ད་གྲོང་ཁྱེར་ཆེ་ཤོས་བརྩིས་བསྡད་པའི་གི་ཐེལ་ཨ་བིབ་ལབ་ཡ། ད་དེ་ཚོ་ནང་ལོགས་བརྒྱབ་ནས་ད་དེ་ནང་ལོགས་ནས་གཙོ་བོ་དེ་ད་རེས་གྲོང་ཁྱེར་ཆེ་ཤོས་ཐེལ་ཨ་བིབ་ལབ་ཡ་འདི་ནང་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་གཙོ་བོ་ཁོ་རང་ཚོ་གི་དཔལ་འབྱོར་གི་ཡིན་ན་རེད། དེ་ནས་ལྷག་པར་དུ་དམག་དོན་དང་འབྲེལ་བའི་ཐོག་ནས་ད་དམིགས་བསལ་གྱི་ས་ཆ་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་ད་དེ་དང་འབྲེལ་བའི་གི་གནས་ཚུལ་དམིགས་བསལ་ཅིག་ཆི་ཐོན་འདུག་ཟེར་ཙམ་པ་ད་དེ་འདྲ་གི་དྲག་རྒོལ་དྲག་མོ་ཅིག་བྱས་ཡོང་དུས་ད་དེའི་གི་འོག་ནས་ཨ་ནི་ཨི་ཟི་རལ་གི་ད་ལྟ་ཐེལ་ཨ་བིབ་ལབ་ཡ་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པའི་གི་ད་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་བདེ་སྲུང་གི་དམིགས་བསལ་གྱི་སྲུང་སྐྱོབ་ཆེས་བཙན་ཤོས་རེད་བསྡད་པའི་གི་ས་ཆ་ཅིག་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ས་ཆ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཁོ་ཅིག་ས་འོག་ལ་དམིགས་བསལ་གྱི་ད་བསྡད་ས་ཡིན་པ་ཟེར་གི་རེད་པ། མདོར་བསྡུས་པ་ཡིན་ན་ད་ས་འོག་གི་ཁང་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཡོད་པའི་བཤད་གི་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་བེད་སྤྱོད་གཏོང་རྒྱུ་དེ་ཨ་ནི་ཆི་ཟེར་གི་རེད་ཁོ་ཅིག་རྒྱལ་ཁབ་ནང་ལོགས་ལ་ཧ་ཅང་གི་ཉེན་ཁ་ཆེ་བའི་གི་གནས་ཚུལ་གི་ཛ་དྲག་དེ་འདྲ་བྱུང་སྐབས་སུ་ལས། ད་དེ་ནང་ལ་ཨ་ནི་ཅིག་མི་སྣ་གལ་ཆེན་དེ་ཚོ་ གོ་བའི་ཡང་ན་སྲུང་སྐྱོབ་བྱེད་ས་དང་དེ་བཞིན་གྱི་དམག་འཁྲུག་གི་དུས་ཚོད་དེ་འདྲའི་སྐབས་སུ་ལ་ད་ལྟ་དམག་འཁྲུག་གྲང་མོ་རེད་ནི་རེད་བ། དེ་འདྲའི་སྐབས་སུ་ལ་ཡིན་ན་དེ་ནང་ལས་ད་གོ་བའི་ཉེན་ཁ་ཆེན་པོ་སླེབས་ཡོང་གི་ཡོད་རེད་བ། རང་བཞིན་གྱི་སྟེང་ཙམ་པ་ད་དེ་འདྲའི་གོ་བའི་བྱེད་ས་ཆགས་བསྡད་པ་དང་ལྷག་པར་དུ་ཨ་ནི་ཀྱི་ས་འོག་གི་ད་ལྟ་ཁང་པ་ཡོད་ས་འདི་འདྲ་ཡིན་ན་ཅིག་ཨི་ཟི་རལ་ནང་ལོགས་ནས་ད་ཆེས་བཙན་ཤོས་དང་ཨ་ནི་ཅིག་ཁོ་རང་ཚོ་གི་གསང་བ་གི་ཐོག་ནས་དམིགས་བསལ་གྱི་ལས་ཀ་བྱེད་ས་གི་ལྟེ་གནས་འདྲ་ཅིག་ཆགས་ཀྱི་ཡོད་པ། ཨ་ནི་དམག་འཁྲུག་དང་དེ་འདྲ་རྒྱབ་སྐབས་སུ་ནས་སྟངས་འཛིན་བྱེད་ས་གཙོ་བོ་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ད་རེས་ཨི་རན་གྱི་དྲག་རྒོལ་ཆེན་པོ་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་གཏོར་རྒོལ་ངན་པ་བཏང་ཡོད་པ་ལ། བརྙན་ཐུང་དང་ཕ་ལི་ས་ནས་ས་ཐོག་གི་དེ་རྒྱུན་གྱི་ནི་པར་རིས་དེ་འདྲས་ཤུགས་ཆེན་པོ་ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ལས་ཁྱབ་བཞིན་པ་མ་ཟད་པའི་གི་ཨི་རན་གི་ད་ལྟ་དམག་དཔུང་IRGC་ལོ་ཡ་ཁོ་རང་ཚོ་གི་བཤད་ཚུལ་བྱས་པ་ཡིན་ན་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཨ་ནི་ཅིག་ཐད་ཀར་ཨ་ནི་ཁོ་རང་ཚོ་གི་དམིགས་ས་དེ་ལ་འབེན་ལ་ཟེར་གི་རེད་བ། ད་ཏག་ཏག་ཅིག་བརྒྱབ་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་འདུག་ཡིན་པ་ཡིན་ན་ཨི་ཟི་རལ་གི་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ཅིག་དེ་དང་འབྲེལ་བའི་གི་དམིགས་བསལ་གི་གནས་ཚུལ་བསྟན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་གི་དྲག་རྒོལ་གྲང་མོ་ཅིག་བརྒྱབ་འོང་དུས་དེའི་སྐོར་ལ་ད་མི་མང་པོ་ཤི་རྨས་གཏོང་རྒྱུ་དང་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཨི་རན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨི་ཟི་རལ་ནང་ལོགས་རྒྱག་རྒྱུ་དེ་གཙོ་བོ་ཨི་ཟི་རལ་གི་དམག་གི་སྟེང་ནས་བྱས། དེ་བཞིན་གྱི་ཨ་ནི་ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕི་ནང་ལ་མཉམ་ལས་བྱས་བསྡད་པའི་གི་དེ་འདྲ་གི་ལྟེ་གནས་མང་པོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་དེ་ཚོ་ཙམ་མ་ཟད་པའི་གི་མི་སེར་དཀྱུས་མ་གི་ཁང་པ་དང་དེ་འདྲ་ལ་དྲག་རྒོལ་ཆེན་པོ་ཕོག་ནས་མི་མང་པོ་ཤི་རྨས་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་དང་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་དྲི་བ་ཅིག་ཆགས་ཡོད་རེད་ཟེར་ཙམ་པ་ད་ངོ་མ་ཡིན་ན། ད་ཨི་རན་གི་ནུས་པ་མེད་ཚུལ་དང་དེ་ནས་ད་ཨི་རན་དེ་ད་ཕལ་ཆེར་ཕམ་ཟིན་པ་དེ་འདྲ་ཅིག་ཨ་མི་རི་ཀ་སྲིད་འཛིན་གི་ཌོ་ནལ་ཊམ་གི་ད་ཡང་ནས་བསྐྱར་དུ་མང་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ལ་རང་བཞིན་གི་དོགས་འདྲི་ཆེན་པོ་ཅིག་ཆགས་ཡོང་གི་ཡོད་པ། ད་དེ་འདྲ་བཤད་ནས་ཉི་མ་འགའ་ཙམ་འགྲོ་ཚར་ལེ་རེད། ཡིན་པ་ཡིན་ནའི་ཨི་རན་གི་ད་དྲག་རྒོལ་ཆེས་ཆེ་ཤོས་ཀྱི་ཁོ་རང་ཚོ་བར་དུ་ཉི་མ་10་པ་དེ་འགྲོ་བསྡད་ལེ་རེད་དེ། འདི་གི་ཁྲོད་ནས་དྲག་རྒོལ་ཆེས་ཆེ་ཤོས་ཅིག་ཨ་ནི་དེ་རིང་འདི་འདྲ་གི་བཤད་པ་མ་ཟད། འདི་སྐབས་སུ་ལ་ཡིན་ན་ད་འབར་མདེལ་དང་འཕུར་མདེལ་དང་འདྲ་རེད། དཔེ་མི་སྲིད་ཀྱི་གྲངས་ཀ་མང་པོ་དང་ཨ་ནི་ཅིག་ཚབས་ཆེ་བའི་གི་གཏོར་རྒོལ་གཏོང་ཐུབ་མཁན་གྱི་དེ་འདྲ་གི་མང་པོ་བརྒྱབ། ད་ཨི་ཟི་རལ་གི་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་མི་འདྲ་བ་ད་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་བཤད་སྲོལ་གི་ཐོག་ནས་15་ཙམ་བཤད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་གི་འདུག་ཡིན་པ་ཡིན་ན་ཨི་རན་གི་བཤད་སྲོལ་བྱས་པ་ཡིན་ན་དེ་ལས་མང་ཙམ་བརྒྱབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཨ་ནི་ཅིག་མང་པོ་རྒྱབ་ཐུབ་ཡག་གི་ད་གོ་མཚོན་དེ་ཚོ་ག་ནས་ཡོང་གི་ཡོད་རེད། དོན་ངོ་མ་ཨི་ཟི་རལ་དང་ད་ཨ་མི་རི་ཀ་གཉིས་ཀས་བཤད་པ་ནང་བཞིན་གི་ཅིག་ཁོ་རང་ཚོ་གི་གོ་མཚོན་དེ་ཚོ་རྦད་དེ་ད་ཅིག་རྩ་གཏོར་གཏོང་ཟིན་ཚུལ་དང་ནུས་པ་མེད་ཚུལ་ཟེར་གྱི་བདེན་རྒྱུ་དེ་ག་འདྲས་ཆགས་ཡོད་རེད་ཟེར་རྒྱུ་དེ་ལ་རང་བཞིན་གི་ཨ་ནི་ཅིག་བརྡ་ལན་གསལ་པོ་འདྲ་ཅིག་ཆགས་ཡོད་པ་མ་ཟད་པའི་གི་དོགས་འདྲི་ཅིག་རང་བཞིན་གི་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་ཙམ་མ་ཟད་པའི་གི་ད་ཨི་ཟི་རལ་ནང་ལོགས་ཆ་མཚོན་པ་ཡིན་ན་འཛམ་གླིང་ནང་ལོགས་ཀྱི་རྒྱལ་ཁབ་ཕལ་ཆེ་བ་ལ་མེད་པའི་གི་དམིགས་བསལ་གྱི་ད་འབར་མདེལ་དང་དེ་འདྲ་གི་འགོག་སྲུང་བྱེད་ས་གི་མ་ལག་དཔེ་མི་སྲིད་ཀྱི་རྩ་ཆེན་ཞིག་ཡོད་ནི་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Iron Dome་ལབ་ཡ་དེ་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་ས་ཆ་འདི་འདྲ་ཡིན་ན་ཨི་ཟི་རལ་ནང་ལོགས་ནས་ད་བདེ་སྲུང་དང་འབྲེལ་བའི་གི་ས་ཁུལ་བཙན་ཤོས་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་བ། ཡིན་པ་ཡིན་ནའི་ད་དེ་འདྲ་ཅིག་ལ་ད་རེས་ཀྱི་ཨི་རན་གྱི་དྲག་རྒོལ་འདི་འདྲ་ཕོག་ཡོད་པ། ད་ཡོངས་ཁྱབ་འདྲ་ཅིག་གསལ་བསྒྲགས་སྤེལ་བསྡད་དུས། ད་ཨི་ཟི་རལ་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་བདེ་སྲུང་ཡང་ན་གནམ་དམག་སྲུང་སྐྱོབ་བྱེད་ས་གི་ཆེས་སྐད་གྲགས་ཆེ་བའི་གི་Iron Dome་ལབ་ཡ་ད་དེ་ཚོ་ཨ་ནི་ཅིག་ནུས་པ་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད་ཟེར་གྱི་འདི་ལ་རང་བཞིན་གྱི་ད་དོགས་འདྲི་ཆེན་པོ་ཅིག་སླེབས་ཡོང་གི་ཡོད་པ། ད་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་རོགས་སྐྱོར་འོག་ནས་དེ་ནི་ཨི་ཟི་རལ་ལ་བཟོས་པ་དེ་གཙོ་བོ་ཅིག་བཤད་བསྡད་ལེ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་གནམ་དམག་སྲུང་སྐྱོབ་བྱེད་ས་འདྲ་ཡིན་ན་འཛམ་བུ་གླིང་ནང་ལ་ཧ་ཅང་དཀོན་པའི་གི་དེ་འདྲ་གི་ནུས་པ་དྲག་མོ་ཡོད་ཟེར་བཤད་བསྡད་ལེ་རེད། ཡིན་པ་ཡིན་ན་ད་ད་རེས་འདི་འདྲ་གི་ས་ཆ་བཙན་ཤོས་ཅིག་ལ་ཨ་ནི་དྲག་རྒོལ་བྱས་ནས་བཤད་སྲོལ་ཞིག་བྱས་ན་ད་རེས་ཀྱི་ས་ཆ་བཙན་པོ་འདི་འདྲ་ཡིན་ན་གཙོ་བོ་ད་ཨི་ཟི་རལ་གྱི་བདེ་སྲུང་དང་འབྲེལ་བའི་གི་གནད་འགག་ཆེ་ཤོས་ཅིག་ཡིན་དུས་ད་དེ་ཚོ་སྲུང་སྐྱོབ་བྱེད་ས་ཡིན་ན་གཙོ་བོ་Iron Dome་ལབ་ཡ་དེ་ཚོ་ཤུགས་ཆེན་པོ་ཡོད་པ་བཤད་གི་མི་འདུག་ཡིན་པ་ཡིན་ནའི་ད་དེ་འདྲ་ལ་མ་ལྟོས་པ་ད་རེས་དྲག་རྒོལ་འདི་འདྲ་བྱེད་རྒྱུ་གི་ཐོག་ནས་ཨ་ནི་ཅིག་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་པ་མ་ཟད། འདིའི་གི་ད་ད་ལྟ་ཁོ་རང་ཚོ་གི་དམག་འཁྲུག་འདི་འདྲ་ཡིན་ན་ད་ཉམས་རྒུད་དང་ཅིག་མར་ཞི་འཇགས་འགྲོ་རྒྱུ་ལྡོག་སྟེ་ཚབས་ཇེ་ཆེ་རང་འགྲོ་གི་ཡོད་པའི་གི་རང་བཞིན་གྱི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་པ་དེ་འདྲ་རེད། དེ་ཡིན་དུས་ཚང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉན་ཏག་ཏག་ཡང་ལོག་བྱུང་ཡོད་པ་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།